ད་ལྟ་ཕུར་ལྕོག་ངག་དབང་བྱམས་པ་གཙང་ལ་ཕེབས་པའི་སྐབས་ཅིག་ལ་ལམ་ཁ་ནས་མི་ཚང་དེ་འདྲ་ཁ་ཤས་ཅིག་གིས་ཁྱེད་དུས་ཚོད་རིང་པོ་ཡོད་མ་རེད། ང་ཚོ་ལ་ཆུ་ཆུང་ཆུང་ཅིག་གནང་རོགས་ཞེས། མི་ཚེ་མི་ལོང་ཞིག་གནང་རོགས་ཞེས་ཟེར་ལབ་རེད། ད་ཆུ་ཆུང་ཆུང་ཡིན་པའི་སྐད་ཆ་རེད་བ། དེ་བླ་མ་དགོངས་པ་ཚོམས་སོང་བ་རེད། ག་རེ་ཆུ་ཆུང་ཆུང་ཟེར། ཁྱོད་རང་ཚོ་ནང་ལ་ཆུང་ཆུང་ཡིན་གྱི་རེད་མ་གཏོགས་ངའི་ཆུ་གི་ནང་ལ་མི་ཚེ་མ་ལས་ཆེ་བ་ཅིག་མེད་ད་ཟེར། དེ་འདྲའི་གི་བྱས་ཙང་ང་རང་ཚོ་མི་ཚེ་མ་འདི་ཧ་ཅང་གི་ཨ་ནི་ཆུ་ཆེན་པོ་བརྩི་གི་ཡོད། དེ་ག་ནང་བཞིན་བཀའ་གདམས་གླེགས་བམ་གྱི་ནང་ལོགས་ལ་ཡང་ལུང་བསྟན། རྗེ་བཙུན་འཇམ་པའི་དབྱངས་མི་ཡི་གཟུགས་སུ་ཕེབས་པ་རྗེ་རིན་པོ་ཆེ། རྗེ་བཙུན་འཇམ་པའི་དབྱངས་སྒྲ་ཡི་གཟུགས་སུ་ཕེབས་པ་གསོལ་འདེབས་མི་ཚེ་མ་འདི་ཡིན་གསུངས་བྱས། འོ་འདུག་སེ་བྱས་ནས་མི་ཚེ་མ་དེ་དེ་འདྲའི་གི་ཆུ་ཆེན་པོ་བརྩི་གི་རེད། སྤྱིར་བཏང་གསོལ་འདེབས་མི་ཚེ་མ་དེ་དང་པོ་བྱུང་ཡ་དེ། རྗེ་བཙུན་རེད་མདའ་བ་ཆེན་པོ་ལ་རྗེ་རིན་པོ་ཆེ་གིས་ཕར་ཕུལ་བ་རེད། ཚིག་དེ་འདི་འདྲའི་ཅིག་ཡོད་རེད། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཚད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་པ། གཞོན་ནུ་བློ་གྲོས་ཞབས་ཀྱི་པད་མོར་འདུད། རྗེ་རིན་པོ་ཆེ་གིས་ཁོང་གི་བླ་མ་རྗེ་བཙུན་རེད་མདའ་བ་ལ་ཕར་ཕུལ་དུས་ཚིག་ཞིག་བསྟན་ཡོད་རེད། རྗེ་བཙུན་རེད་མདའ་བ་གིས་ཚུར། འོ་དེ་འདྲའི་གསོལ་འདེབས་དེ་ང་ལ་འོས་གི་མ་རེད། ང་ལ་འགྲིག་གི་མ་རེད། ཨ་ནི་ཡིན་གཅིག་མིན་གཅིག་ངས་ཁྱེད་ལ་ཕུལ་གི་ཡིན་གསུངས་ནས་ཚུར་གནང་ཡོང་དུས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་དེ་ཡོད་རེད། རྗེ་བཙུན་རེད་མདའ་བ་གིས་ཚུར་གནང་ཡོང་དུས་དེ་ཡོད་རེད། བླ་མ། རྩོམ་པ་པོ་བླ་མ། ཧ་ཅང་གི་བོད་གངས་ཅན་གྱི་ལྗོངས་མཁས་པ། དབུ་ཚད་ཀྱི་གཞུང་ལ་ཧ་ཅང་གི་བྱང་ཆུབ་པའི་བླ་མ་ཙམ་དེ་འདྲ་གི་རྩ་ཆེན་པོ་ཅིག་གིས་དང་པོ་ཕར་ཕུལ། དེ་ནས་ཚུར་གནང་དུས་གོང་ལ་ང་རང་ཚོ་བྱིན་རླབས་ཀྱི་ཚན་ཁ་ག་འདྲ་ཅིག་ཡོད་ཀྱི་རེད། གཞན་དང་མ་འདྲ་བ་རེད། དེ་འདྲའི་གི་ཐོག་ནས་ཀྱང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་དེ་འདྲའི་གི་ད་ལྟ་དེའི་ག་རེ་ཟ། ཨ་ནི་བླ་མ་རྣམ་པ་གཉིས་ཀྱི་མཛད་རྣམ་གྱི་ཐོག་ནས་ཀྱང་གསོལ་འདེབས་དམིགས་བརྩེ་མ་འདི་ཧ་ཅང་གི་གལ་ཆེན་པོ་ཡིན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དེའི་སྒང་དེ་ལ་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་གི་ཡར་ཁ་བསྐང་ཡོང་དུས་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ཡར་ཁ་བསྐང་དུས་གོང་ལ། དེ་འདྲ་བྱས་ཡོང་དུས་ཨ་ནི་གསོལ་འདེབས་འདི་ལ་ཡ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར། འོ་འདི་ཆགས་པ་རེད། འདིའི་ནང་ནས་ང་རང་ཚོས་གཞན་དག་མང་པོ་ཅིག་བསམ་བློ་བཏང་ཡ་ཧ་ཅང་མེད་ན་ཡང་། གཙོ་ཆེ་ཤོས་ཀྱི་ཐོག་ནས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་འཕགས་པ་སྤྱན་རས་གཟིགས་ལ་གསོལ་འདེབས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་འདེབས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ལབ་དུས་ཨ་ནི་གསང་བདག་ཕྱག་ན་རྡོ་རྗེ་ལ་གསོལ་འདེབས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་དུས་དེ་དང་མཚུངས་པ། དེ་དང་ལྡན་པ། དེའི་ངོ་བོ་འོ་འདུག་སེ་བྱས་ནས་ལྟར་བྱས་གསོལ་བ་འདེབས་ཡོང་དུས་གོང་ལ། རིགས་གསུམ་མགོན་པོ་དང་མཚུངས་པ་རྗེ་རིན་པོ་ཆེ་ལ་གསོལ་བ་འདེབས་པ། རྗེ་བླ་མའི་ཆོས་དྲུག་རིགས་གསུམ་མགོན་པོའི་ཡོན་ཏན་དང་ལྡན་པ་རྗེ་རིན་པོ་ཆེ་ལ་གསོལ་བ་འདེབས་པ། རྗེ་བླ་མའི་ནང་སྒྲུབ། རིགས་གསུམ་མགོན་པོ་དང་རྗེ་བླ་མ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ། རྗེ་བླ་མའི་གསང་སྒྲུབ། དེ་འདྲ་བྱེད་དུས་རྗེ་བླ་མ་ཕྱི་ནང་གསང་གསུམ་གྱི་སྒྲུབ་པ་བྱས་ནས་དེ་བྱས་ཡོང་དུས་གསོལ་འདེབས་དེ་ཧ་ཅང་གི་རྩ་ཆེན་པོ་ཞིག་རེད། ང་རང་ཚོས་བླ་མ་གཅིག་གི་མཚན་ནས་འབོད་པ། སངས་རྒྱས་གཅིག་གི་མཚན་ནས་འབོད་པ་ལྟ་བུ་མ་ཡིན་པ། མཁྱེན་བརྩེ་ནུས་གསུམ་གྱི་ངོ་བོ། རིགས་གསུམ་མགོན་པོ་ཐམས་ཅད་ཨ་ནི་ཚིག་ཁ་ལ་བླངས་ཀྱིས་ཆེ་བའི་ཡོན་ཏན་བརྗོད་ནས་གསོལ་བ་འདེབས་པ་རེད་ད། ལོ་རྒྱུས་གཅིག་གི་ནང་ལོགས། 抖音。